ཧོ་ཡ། སྤྱོད་འཇུག་ལེའུ་དྲུག་པ་ཟེར་ནང་སྒོ་ནས། ད་དང་པོ་འདི་ལ་འདི་ངས་ལ་ནི་ད་ཞུས་ཚར་བ་རེད། ངས་རོབ་རོབ་རོབ་ཞུ་གི་ཡིན། རེད་བ། ད་ད་ལྟ་ད་སྤྱོད་འཇུག་ལེའུ་དྲུག་པ་ཡི་ད་དབུ་འདི། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཨ་ནི་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་ཡས་ཀྱི་ད་ཤོ་ལོ་ཀ་གཅིག་ཆགས་བསྡད་ཡོད་རེད། ཤོ་ལོ་ཀ་གསུངས་ཡས་འདི་འདི་རེད། གཅིག་ཡིན་གྲངས་བཞི་དེ་ལ་ཤོ་ལོ་ཀ་ཤོ་ལོ་ཀ་གསུང་དགོས་རེད་བ། འོ་འདི་འདི་རྣམ་པ་ཚོ་མཁྱེན་གྱི་རེད་བ། འདི་རེད། ད་འདི་ཚིག་བཞི་འདི་ག་རེ་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། ཁོང་ཁྲོ་གིས་ད་ང་རང་ཚོ་དགེ་བ་བཅོམ་སྟངས་འདི་གསུང་དགོས་འདུག་བ། ཁོང་ཁྲོ་གིས་དགེ་བ་མེད་པ་བཟོ་སྟངས་འདི་གསུང་དགོས་ས་རེད། རེད་བ། གང་ཡིན་ཟེར་ན་ཁོང་ཁྲོ་སྤང་དགོས་ཀྱི་ཡོད་པ་ཡིན་ན། ཁོང་ཁྲོ་ལ་ཞེན་མེད་ར་རྒྱག་དགོས་ཀྱི་ཡོད་པ་ཡིན་ན། དང་པོ་ཁོང་ཁྲོ་འདི་གི་སྐྱོན་ག་རེ་རེད་འདུག་རེད་བ། མི་དེ་ལ་མ་དགའ་བ་ཅིག་སླེབས་ཡ་ལ། མི་དེ་གི་སྐྱོན་དང་། ཁོ་གི་བྱེད་ལུགས་བྱེད་སྟངས་དེ་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། མཐོང་ནས་ཨ་ནི་གཞི་ནས་མི་དེ་ལ་མ་དགའ་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དཔེ་དེ་ནང་བཞིན་ང་ཚོ་ཁོང་ཁྲོ་གི་སྐྱོན་འདི་ཧ་མ་གོ་བ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ལ་ཨ་ནི་ཞེན་མེད་རྒྱག་ཡ་ཡོང་གི་མ་རེད་ཟེར་ནས། ཁོང་ཁྲོ་སྤང་འདོད་ཀྱི་བསམ་བློ་སླེབས་ཀྱི་མེད་པ་ཡིན་ཙང་། ཁོང་ཁྲོ་གིས་ཨ་ནི་དགེ་བ་མེད་པ་བཟོ་གི་འདུག་གསུངས་རེད། ད་འདི་དགེ་བ་ལ་ཡིན་ཏེ། དགེ་བ་མང་པོ་ཞེ་པོ་ཡོད་རེད་དེ། གཙོ་བོ་འདི་ང་རང་ཚོ་གི་ད་ཡ་མདོར་བསྡུས་ནས་ཞུས་པ་ཡིན་ན། ཁོང་ཁྲོ་གིས་དགེ་བ་མེད་པ་བཟོ་གསུངས་ཡས་དེ། ཁོང་ཁྲོ་གིས་བདེ་བ་མེད་པ་བཟོ་གི་འདུག་དགོངས་པ་བཞེས་ན་རེད་བ། ང་རང་ཚོའི་བདེ་བ་ལ་ནི་སྐྱིད་པ། ཁོང་ཁྲོ་གིས་སྐྱིད་པ་འདི་མེད་པ་བཟོ་ཡོང་གི་འདུག་བ། རེད་བ། ཁོང་ཁྲོ་འདི་བསགས་ཚར་མཁན་མི་འདི་ཨ་ནི་ཁོ་ལ་ནང་ལོགས་ལ་ད་སྐྱིད་པོ་ལབ་མཁན་འདི་ཟུར་གཅིག་སྟོན་ཡ་ཡོད་མ་རེད། རེད་བ། ཨོ། ཕྱེད་ཀ་སྐྱིད་པོ་རེད། ཕྱེད་ཀ་མ་སྐྱིད་པ་རེད་ལབ་ཡ་འདི་ཁྱོན་ནས་ཡོད་མ་རེད། རེད་བ། ཕྱེད་ཀ་ཞི་བདེ་རེད། ཕྱེད་ཀ་ཨ་ནི་ཞི་བདེ་མིན་པ་རེད་ཟེར་ནས་ང་རང་ཚོ་དབྱེ་བ་ཕྱེ་ས་ཡོད་མ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཁོང་ཁྲོ་གིས་དགེ་བ་བཅོམ་མ་བཅོམ་ག་ཚོད་གསུངས་ན་མ་གསུངས་ན། ཁོང་ཁྲོ་འདི་གིས་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོ་གི་སྐྱིད་པོ་ཕྲན་བུ་ཅིག་རྩ་མེད་བཟོ་གི་འདུག་དགོངས་པ་བཞེས་དགོས་པ་རེད་བ། འོ་འདི་ཤོ་ལོ་ཀ་གཅིག་གི་དོན་དག་རྡོག་རྡོག་ཞུས་ན་འདི་རེད་ད། ད་ཏོག་ཙམ་མར་རྒྱས་སུ་ཞུས་པ་ཡིན་པ་ཡིན་ན། རེད་བ། ང་རང་ཚོ་ད་བསྐལ་པ་སྟོང་དུ་བསགས་པ་སྦྱིན་དང་བདེ་གཤེགས་མཆོད་ལ་སོགས་གསུངས་ཡས་འདི་ཡན་ལག་བདུན་ལ་དགོངས་པ་བཞེས་ནས་རེད་བ། རེད་བ། ཨ་ནི་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་ང་རང་ཚོ་ད་ལྟ་སྦྱིན་པ་བཏང་ཡས་ཅིག་ཡོད་རེད་བ། ང་རང་ཚོ་སྐྱོ་བོ་ཉམ་ཐག་དེ་ཚོ་ལ་སྦྱིན་པ་བཏང་ཡས། ཨ་ནི་ཟས་དང་གོས་དང་སྤྲད། ཨ་ནི་ང་རང་ཚོ་ཡང་མི་གཞན་དག་ལ་དངོས་སུ་ད་ཟང་ཟིང་གི་སྦྱིན་པ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་ལུས་ཀྱི་སྦྱིན་པ། སོ་སོ་གི་རྣམ་འགྱུར་ཡག་པོ་སྟོན། སྐད་ཆ་ཡག་པོ་བཤད་པ་ལ་བརྟེན་ནས་ཕ་རོལ་པོའི་སེམས་དགའ་བ་དེ་འདྲ་ཡོང་གི་རེད་བ། དེ་སྦྱིན་པ་ཡིན་གསུངས་པ་རེད་བ། འོ་འདི་རེད། སྦྱིན་དང་གསུང་ཡས་དེ་ད་གཙོ་བོ་དེ་སྦྱིན་པ་གསུང་དགོས་རེད། རེད་བ། བདེ་གཤེགས་མཆོད་ལ་སོགས་གསུང་ཡས་འདི། ཨ་ནི་བདེ་བར་གཤེགས་པ་གསུང་བ་རེད་བ། བདེ་བར་གཤེགས་པ་ད་དེ་བཞིན་གཤེགས་པ། བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ། ང་ཚོ་མཆོད་པ་ཕུལ་ཡས་ཅིག་ཡོད་རེད་བ། ད་རྣམ་པ་ཚོ་ཚང་མས་ཀྱི་ཞོགས་ཀས་ཡར་བཞེངས། ཨ་ནི་ཅིག་ནང་ར་གཙང་མ་ར་བཟོས། མཆོད་བཤམས་ནང་ལོགས་མཆོད་ཁང་ནང་ལོགས་ལ་མི་ཡོན་ཆབ་ཕུལ། ཨ་ནི་ད་སྤོས་ཕུལ། མེ་ཏོག་ཕུལ། མཆོད་མེ་ཕུལ། སྐུ་ཕྱག་ཕུལ། ཨ་ནི་ཅིག་མ་ཎི་ར་བགྲང་མང་པོ་ཞེ་པོ་གནང་ཡོད་རེད་བ། ད་གིན་ང་ཚོ་དེ་སྡིག་པ་བཤགས་པའི་ཡན་ལག་དགོངས་པ་བཞེས་ཡོད་པ་དེ་ཡིན་ཙང་། བདེ་བར་གཤེགས་པ་ལ་ཨ་ནི་མཆོད་པ་གསུང་ཡས་དེ། དེ་ད་དངོས་སུ་ད་མཆོད་པ་གསུང་ཡས་དེ་ཕྱག་འཚལ་བ་དེ་ཡིན་དགོས་རེད་བ། ད་ཕྱག་འཚལ་བ། བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་བའི་དགེ་བ་ཡོང་གི་རེད། མཆོད་པ་ཕུལ་བའི་དགེ་བ་ཡོང་གི་རེད། སྡིག་པ་བཤགས་པའི་དགེ་བ་ཡོང་གི་རེད། དགེ་བ་ལ་རྗེས་སུ་ཡི་རང་བའི་དགེ་བ་ཡོང་གི་རེད། བླ་མ་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་ནས་ང་ཚོ་ད་གིན་མཎྜལ་ཞིག་ཕུལ་ཡོད་པ་འདི་ཡི་དགེ་བ་ཡོང་གི་རེད། ཨ་ནི་དེ་ཚོ་གང་བསགས་པའི་དགེ་བ་དེ་ཉིད་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཟེར་ནས་ང་ཚོ་བསྔོ་བ་དེ་བྱེད་དགོས་རེད་བ། འོ་དེ་བདེ་གཤེགས་མཆོད་ལ་སོགས་གསུང་ཡས་དེ་ཡན་ལག་བདུན་གྱི་ད་ཚོགས་བསགས་པའི་དགེ་བ་དེ་དང་། ཨ་ནི་ང་རང་ཚོ་གཟབ་གཟབ་མ་བྱས་ན་ཨ་ནི་ཁོང་ཁྲོ་སྐད་ཅིག་མ་གཅིག་གིས་མེད་པ་བཟོ་གི་རེད་གསུང་གི་འདུག་བ། དཀའ་ལས་རྒྱབ་རྒྱབ་རྒྱབ་ཨ་ནི་སྐར་མ་གཅིག་གི་ནང་ལ་ཕུ་རྒྱག་ཡས་ཡོད་བ། འོ་འདི་འདྲས་བྱེད་ཀྱི་རེད། དེ་ཡིན་ཙང་གཟབ་གཟབ་བྱེད་དགོས་རེད་གསུང་གི་རེད། འདི་ད་ང་ཚོ་མ་མཐོང་བའི་དགེ་བ་དེ་རེད། རེད་བ། ང་ཚོ་མ་མཐོང་བའི་དགེ་བ་བསགས་དགོས་རེད། ད་ལྟ་ང་རང་ཚོ་བགྲོ་གླེང་ཞུས་པ་ཞུས་དང་ཞུ་བཞིན་པའི་སྐབས་ལ་ཡིན་པ་ཡིན་ན། ལུས་ཀྱི་དགེ་བ་བསགས་དང་བསགས་བཞིན་པ་རེད། གང་ཡིན་ཟེར་ལུས་མི་དགེ་བ་གསུམ་དང་བྲལ་བསྡད་ཡོད་རེད་བ། ངག་གི་དགེ་བ་བསགས་དང་བསགས་བཞིན་པ་རེད། རེད་བ། ངག་ནས་སྐད་ཆ་སྡུག་ཅག་གང་ལབ་ཀྱི་ཡོད་མ་རེད་བ། རྫུན་ནི་བཤད་ཀྱི་ཡོད་མ་རེད། རྫུན་བཤད་ཡ་ལ་ཁ་ནང་ནས་སྒྲ་འདི་ཐོན་དགོས་པ་རེད། ཕྲ་མ་ནི་བཤད་དགོས་པ་མ་རེད། སྒྲ་རེ་ཐོན་དགོས་པ་མ་རེད། ཚིག་རྩུབ་ནི་བཤད་དགོས་པ་མ་རེད། ཚིག་རྩུབ་ཀྱི་སྒྲ་ཐོན་དགོས་པ་མ་རེད། ཨ་ནི་ངག་འཁྱལ་ནི་བཤད་དགོས་པ་མ་རེད། དེ་ཡིན་ཙང་ང་རང་ཚོ་སྐར་མ་10་15་མ་གཏོགས་མེད་པ་ཡིན་ནའི་ང་ཚོ་ཞལ་འདོན་འདི་འདྲ་གནང་པ་ཡིན་པ་ཡིན་ན་ཡང་ང་རང་ཚོ་དགེ་བ་བདུན་བསགས་ཡོང་གི་འདུག་བ། ད་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་དཔེ་ཆ་ལོག་ལྟ་དེ་ཁག་པོ་རེད་དེ། ད་བརྣབ་སེམས་གནོད་སེམས་དེ་འདྲས་ད་ཡོང་དང་མ་ཡོང་ལབ་མཁན་དེ་རང་གིས་རང་གི་ཕར་བཅོས་ཐབས་བྱེད་ཡས་རེད། རེད་བ། འོ་དེ་ཡིན་ཙང་ང་ཚོ་དགེ་བ་བདུན་བསགས་དང་བསགས་བཞིན་པ་རེད། འདི་ང་ཚོ་མཐོང་ཡ་མི་འདུག་བ། རེད་བ། ད་ལྟ་མཐོང་ཡ་འདུག་བ། ང་རང་ཚོ་དེ་ཙོག་ཙོག་བྱས་ནས་སྡོམ་པ་འདོན་གྱི་འདུག་བ། ཨ་ནི་ང་ཚོ་བགྲོ་གླེང་བྱེད་པ་དེ་གཅིག་གཅིག་ཉན་གྱི་འདུག་བ་ཟེར་ན་ཁོ་ལུས་ཀྱི་བྱ་བ་ཙམ་རེད་མ་གཏོགས། ལུས་ཀྱི་བྱ་བ་གསུང་ཡ་དེ་ལུས་ཀྱི་བྱེད་སྟངས་དེ་རེད་མ་གཏོགས་དེ་དགེ་བ་དེ་ང་རང་ཚོ་མཐོང་ཡ་ཡོད་མ་རེད། དེ་ཡིན་ཙང་ང་ཚོ་མ་མཐོང་ཡ་ཡོད་མ་རེད་དེ། ཨ་ནི་དགེ་བ་དེ་བསགས་དང་བསགས་བཞིན་པ་རེད། རེད་བ། དཔེར་ན་ང་ཚོ་འདི་འདྲས་སྦྱར་ན་འགྲིག་གི་མེད་འགྲོ། དཔེར་ན་ཕྱག་ལས་གནང་མཁན་རྣམ་པ་ཚོ་རེད་བ། དཔེར་ན་དེ་རིང་གཟའ་ཉི་མ་རེད། ཁ་ཤས་གཟའ་ཉི་མ་ལ་མི་ཕྱག་ལས་གནང་པ་ཡིན་པ་ཡིན་ན་ནམ་རྒྱུན་སྒོར་མོ་25་རག་གི་ཡོད་པ་ཡིན་ན་དེ་རིང་35་རག་གི་རེད་གསུང་གི་འདུག་བ། རེད་བ། ཨ་ནི་ཞོགས་པ་ཆུ་ཚོད་10་པ་ནས་འགོ་བཙུགས་པ་ཡིན་ནའི་རེད། ཆུ་ཚོད་9་པ་ནས་འགོ་བཙུགས་པ་ཡིན་པ་ཡིན་ནའི་རེད། ཆུ་ཚོད་9་པ་ནས་འགོ་བཙུགས་པ་ནས་བཟུང་སྟེ་ད་དངུལ་བསགས་ཀྱི་ཡོད་རེད། རེད་བ། དངུལ་བསགས་ཀྱི་ཡོད་རེད་དེ་དངུལ་བསགས་པ་དེ་ང་ཚོ་མཐོང་གི་མི་འདུག་བ། རེད་བ། འོ་དཔེ་དེ་འདྲས་བཞག་ན་འགྲིག་གི་མེད་འགྲོ་རེད་བ། འོ་འདི་བཟོ་འདྲ་རེད། དེ་ཡིན་ཙང་མ་མཐོང་བའི་དགེ་བ་དེ་ཉིད་ཁོང་ཁྲོ་སྐད་ཅིག་མ་གཅིག་གིས་འཇོམས་ཀྱི་རེད། ཨ་ནི་དཔེར་ན་མེ་ཡི་རྩྭ་ཆུང་ཆུང་འདི་གིས་རེད་བ། མེ་བཙའ་ཆུང་ཆུང་འདི་གིས་རྩྭ་ཡི་ཕུང་པོ་རེད་བ། ཨ་ནི་ཅིག་མང་པོ་ཞིག་རྩ་མེད་བཟོ་གི་འདུག་བ། འོ་དེ་དཔེ་འདི་འདྲས་ཞིག་རེད། འོ་འདི་དེ་ཡིན་ཙང་ང་རང་ཚོ་ཅིག་ཁོང་ཁྲོ་ལབ་མཁན་འདི་ལ་སྐྱོན་འདི་འདྲས་ཞིག་འདུག་བ་བསམ་པའི་འདི་འདྲས་ཞིག་དགོངས་པ་བཞེས་ན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུང་ཡས་འདི་རེད་བ། རྣམ་པ་ཚོས་ད་དེ་མཉམ་དུ་འདོན་ཡས་དེ་ཡོང་གི་མ་རེད། རེད་བ། ངས་འདོན་པའི་སྐབས་ལ་རྣམ་པ་ཚོས་འདི་སོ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 ་མར་གསུངས་ན་རེད་བ། ང་ཚོ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་རེད། ཨ་ནི་ཅིག་བག་ཆགས་ཞེ་པོ་བཞག་ཡོང་གི་རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་གསུངས་ཡིན་ནི། ཁོང་ཁྲོ་གི་དགེ་རྩ་དགེ་བ་མེད་པ་བཟོ་སྟངས་དེ་གསུང་གི་དེ་ད་གིན་ཞུས་པ་ནང་བཞིན་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཁོང་ཁྲོ་འདི་སྐྱེས་ཚར་བའི་རྗེས་ལ་ང་རང་ཚོ་སེམས་ཀྱི་སྐྱིད་པ་རྩ་མེད་བཟོ་གི་འདུག་བསམ་བློ་བཏང་དགོས་ད། རེད་བ། འདི་ཡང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 ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་སྐྱེ་འགྲོ་བྱེད་ཀྱི་འདུག་ན། ཞེ་སྡང་སྐྱེ་འགྲོ་བྱེད་ཀྱི་འདུག་ན་འདི་ལྷང་དྲན་གྱི་ཡོད་ས་རེད། རེད་བ། སེམས་མ་སྐྱིད་པ། གཟུགས་པོ་མ་སྐྱིད་པ། རང་མ་སྐྱིད་པ། གཞན་མ་སྐྱིད་པ། ཨ་ནི་ནང་མི་མ་སྐྱིད་པ། སྤུ་གུ་མ་སྐྱིད་པ། གྲོགས་པོ་གྲོགས་པོ་མ་སྐྱིད་པ། ཚང་མ་མ་སྐྱིད་པ་བཟོ་ཡོང་གི་འདུག་བ། རེད་མ་རེད། ངས་ནམ་རྒྱུན་ནས་དཔེ་ཞུ་ཡས་དེ་རེད། མི་100་ཐམ་པ་དགའ་དགའ་སྤྲོ་སྤྲོ་བྱས་དང་བྱེད་བཞིན་པའི་སྐབས་ལ། འདི་ན་ནས་མི་100་ནས་མི་གཅིག་ཁོང་ཁྲོ་ལངས་པ་ཡིན་པ་ཡིན་ན། ཁོང་རླུང་ལངས་པ་ཡིན་ན། མི་99་ཚང་མ་མ་སྐྱིད་པ་བཟོ་ཡོང་གི་འདུག་བ། རེད་མ་རེད། འདི་ང་ཚོ་མཐོང་མཐོང་པ་རེད་བ་ད། འོ་འདི་འདྲས་ཅིག་འདུག་བ་ད། མི་གཅིག་གིས་བྱས་ནས་མི་99་མ་སྐྱིད་པ་བཟོ་ཡོང་གི་འདུག་བ། ར་མི་གཅིག་ཁོང་ཁྲོ་ཟ་བ་ལ་བརྟེན་ནས། ད་ཚུར་ཕྱི་ནང་ལོག་ནས། འདི་འདྲ་ཡིན་པ་ཡིན་ན། ཨ་ནི་མི་གཅིག་མི་100་གི་ནང་ནས་དེ་ནས་མི་99་ཁོང་ཁྲོ་ལངས་བསྡད་པ་བྱས། མི་གཅིག་བྱམས་པ་སྒོམ་བསྡད་པ་ཡིན་པ་ཡིན་ན། མི་གཅིག་བྱམས་པ་སྒོམ་པ་ལ་བརྟེན་ནས་མི་99་བྱམས་པ་སྒོམ་པ་ཆགས་ཀྱི་མི་འདུག་བ། ང་ཚོ་ག་ལེ་བསམ་བློ་བཏང་པ་ཡིན་ན། འདི་ག་བ་ལས་ག་འདྲས་ཆགས་པ་རེད་ཟེར་ནས་ཞུ་ཡས་ཅིག་ཡོད་རེད་བ། འདི་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་རེད་བ། མི་གཅིག་ཁོང་ཁྲོ་ཟ་ན། མི་100་གི་ནང་ནས་མི་གཅིག་ཁོང་ཁྲོ་ཟ་ན། མི་99་མ་སྐྱིད་པ་ཆགས་ཀྱི་འདུག་མི་100་གི་ནང་ནས་མི་གཅིག་བྱམས་པ་སྒོམ་པ་ཡིན་པ་ཡིན་ན། མི་99་བྱམས་པ་སྒོམ་པ་ཡོང་གི་མི་འདུག་བ། སྐྱིད་པ་ཡོང་གི་མི་འདུག་བ། འདི་ག་རེ་བྱས་པ་རེད། རྣམ་པ་ཚོ་དགོངས་པ་ཞིག་བཞེས་གནང་དང་རེད་བ། འོ་འདི་ཅིག་བྱས། འོ་འདི་ང་རང་ཚོ་ཤོ་ལོ་ཀ་བཞི་གི་ད་དོན་དག་རྡོག་རྡོག་ཅིག་འདི་འདྲས་ཅིག་གྲུབ་པ་ཡིན།